གང་གིས་བདག་ལ་རིག་པ་བསླབ་པ་དང་། མདོ་རྒྱུད་བསྟན་བཅོས་མན་ངག་རྗེས་བསྟན་དང་། བསླབ་པ་སྩལ་དང་དབང་བསྐུར་བྱིན་བརླབས་པའི། དངོས་བརྒྱུད་བླ་མ་རྣམས་ལ་ཕྱག་འཚལ་ལོ། ཟླ་མེད་སྟོན་པ་འོད་སྲུང་ཀུན་དགའ་བོ། ཤ་ནའི་གོས་ཅན་ཉེར་སྦས་དྷི་དྷི་ཀ། ནག་པོ་པ་དང་ལེགས་མཐོང་ཆེ་ལ་སོགས། འཕགས་ཡུལ་འདུལ་འཛིན་རྣམས་ལ་གུས་ཕྱག་འཚལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཐུགས་བརྩེ་བའི་སྙིང་རྗེའི་རང་གཟུགས། བསིལ་ལྡན་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཕགས་མཆོག་འཇིག་རྟེན་དབང་ཕྱུག་མིའི་རྣམ་པར་རོལ་པ། ཡང་སྒོས་སུ་ཁམས་གསུམ་འགྲོ་བའི་བླ་མ་ཤར་རྒྱལ་བ་ཙོང་ཁ་པ་ཆེན་པོས་ལུང་རིགས་གཉིས་ཀྱི་སྒོ་ནས་རྒྱལ་བའི་དགོངས་པ་དག་ཐེར་ལེགས་པར་མཛད་པའི་གསུང་རབ་པོ་ཏི་18་དེ་ཉིད་ཀྱི་བརྗོད་དོན་སྙིང་པོ་ལ་དམིགས་ཕུག་སྟེ། ཨ་ནི་རྒྱུད་སྡེ་བཞིའི་དགོངས་པ། རྒྱུད་རྒྱ་གཞུང་གི་དགོངས་པ་གང་གསུངས་མེད་དེ་མཐིལ་ཕྱིན་ནས་ཨ་ནི་ཡང་ཡང་འདོན་པར་མཛད་པ་དང་། དེ་ཙམ་དུ་མ་ཟད། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ཉིད་ཀྱིས་ཨ་ནི་རང་གི་བཞེད་གཞུང་དེ་ཉིད་གསལ་བར་མཛད་པའི་ཆེད་དུ་སླར་ཡང་ཨ་ནི་རང་ཅག་རྣམས་ལ། རང་ཅག་རྣམས་ཀྱི་མགོན་དང་སྐྱབས་དང་དཔུང་གཉེན་མཚུངས་ཟླ་མ་མཆིས་པ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་རྣམ་པ་བྱོན་པ་ཙམ་དུ་མ་ཟད། སྤྱིར་བོད་བརྒྱུད་ནང་བསྟན་འདི་ཉིད་ཐེག་གསུམ་རྒྱུད་སྡེ་བཞི་དང་བཅས་པ། རྒྱལ་བའི་དགོངས་པ་མཐའ་དག་ཆུ་རྒྱ་ཟམ་གཅིག་གི་འོག་ཏུ་འདུས་ཐུབ་པའི་གདམས་པ་ཚུལ་བཞིན་དུ་སྟོན་པར་མཛད་པའི་འཛམ་གླིང་ཆོས་ཀྱི་རྒྱལ་པོ་ཞི་བདེའི་དེད་དཔོན་ཆེན་པོ་གང་ཟག་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྤྱི་ལུགས་ལྟར་ན་དགུང་གྲངས་90ར་སོན་པའི་གོ་སྟོན་སྲུང་བརྩི་དང་འབྲེལ་བའི་སྒོ་ནས་ད་ལན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ངོས་ནས་ཡ། བླ་མ་50་པ་དང་འདུལ་བ་ཀཱ་རི་ཀ་50་པ་གཉིས་ཀྱི་བགྲོ་གླེང་གལ་ཆེན་པོ་འདི་འདྲ་ཅིག་འོ། ཅིག་མཛད་སྒོ་ཚུགས་ཐུབ་པ་དེ་ལ་ཡང་དགའ་གུས་ཡི་རངས་བྱེད་པའི་སྒོ་ནས་ད། བགྲོ་གླེང་འདིར་ཆེད་དུ་ཕེབས་པའི་འབྲུག་རི་བོ་ཆེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་གི་མཁན་གདན་ཟུར་རྣམ་པ་དང་། གཞན་ཡང་ཤར་བྱང་གཉིས་དང་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ནས་ཕེབས་པའི་ལུང་རིགས་སྨྲ་བའི་དབང་ཕྱུག་དཔེ་ཁྲིད་ཀྱི་དགེ་བའི་བཤེས་གཉེན་རྣམ་པ་ལྷན་རྒྱས་པ་ལ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། ཨ་ནི། ད་རེས་གུས་པས་གང་བཤད་པར་བྱ་བའི་ད་བརྗོད་གཞི་དེ། ད་ལྟ་འདུལ་བ་ཀཱ་རི་ཀ་50་པ་ཟེར་ན་མི་འདུག་དགེ་ཚུལ་ཚིག་ལེའུ་བྱས་པ་50་པ། དེའི་ནང་ནས་ཀྱང་ད་རྩ་བ་ད་ལྟ་མཁན་རིན་པོ་ཆེ་གིས་ད་གིན་གསུངས་པ་ནང་བཞིན་རེད། སྨན་དང་སྔགས་དང་རིག་པ་ཡིས་ཞེས་པ་ནི་མི་དགེ་བརྟུལ་ཞུགས་ཉམས་པར་འགྱུར་ཟེར་དེ་བར་དུ་རེད་འདུག་ད་མདོར་བསྡུས་ན་ངེད་ཀྱི་བརྗོད་གཞི་སྙིང་པོ་དེ་ཨ་ནི་དགེ་ཚུལ་གྱི་ཕམ་འདྲ་བཞིའི་སྐོར་དེ་རེད་འདུག་ད་དགེ་ཚུལ་གྱི་ཕམ་འདྲ་བཞི་དེ་མ་གླེང་བའི་གོང་དུ་ཡ་ད་ང་རང་ཚོ་གལ་ཆེན་པོ་ད་རེས་ང་རང་གི་ངོས་ནས་ཅིག་དངོས་གནས་དྲང་གནས་ཀྱི་སྐལ་བཟང་གི་གོ་སྐབས་ཧ་ཅང་གི་ཆེན་པོ་ཅིག་དེ་འདྲ་ཅིག་མཐོང་གི་ཡོད། དེ་འདྲའི་མཉམ་འདུས་མཉམ་ཞུགས་བྱས་པ་དེ་ཡ་ད་བསྐལ་པ་མང་པོའི་དུས་ལས་ད་ད་རེས་ཕལ་ཆེར་ལན་གཅིག་ཙམ་ཡིན་པ་ང་རང་གི་དེ་འདྲའི་ངོས་འཛིན་འདྲ་པོ་ཅིག་ཞུ་ཐུབ་ཀྱི་ཡོད། དེ་ཡིན་དུས་ད་རེས་ད་ཀཱ་རི་ཀ་50་དེ་ནང་ལ་ཕམ་འདྲ་བཞིའི་ཉེས་བྱས་སྐབས་ལ་མ་འཆད་གོང་ལ་ཡ་གཙོ་བོ་གལ་ཆེ་ཤོས་དེ་ད་ང་རང་ཚོ་དེང་དུས་ཀྱི་ད་སྔས་མ་ནས་རེད། ད་ད་ལྟ་བར་དུ་དགོན་སྡེ་གྲྭ་ཚང་ག་པ་ཡིན་ནའང་རབ་བྱུང་དེ་འདྲའི་ལོ་ཆུང་ཆུང་སྒང་ལ་ཡ་རབ་ཏུ་བྱུང་སྟངས་སྐོར་ལས་ད་མང་པོ་ཅིག་ཡོད་རེད། ད་དེང་སང་གླེང་སློང་མང་པོ་ཅིག་དེ་འདྲའི་ལོ་ཆུང་ཆུང་སྒང་ལ་རབ་ཏུ་བྱུང་བཞག་པ་ཡིན་ན། ག་འདྲས་ཡོད་ན་ཟེར་དེ་འདྲས་ཀྱི་གླེང་སློང་མང་པོ་ཡོང་བསྡད་ཡ་གཅིག་དང་། ཨ་ནི་སྤྱིར་བཏང་རྦད་དེ་འདུལ་བ་ཁོ་རང་ནང་ལ་ཡ་ཕ་གི་ལས་ཀུན་མཁྱེན་མཚོ་སྣ་བ་གི་མཚོ་ཊིཀ་ལས་མར་གསུངས་སྟངས་བྱས་པ་ཡིན་ན། འདུལ་བ་ལུང་གཞི་ལས་ཀུན་དགའ་བོ་ཚ་བོ་བྱིས་པ་གཉིས་དང་། ལུང་ཕྲན་ཚེགས་ལས་མཛེས་དགའ་བོ་དང་། རྣམ་འབྱེད་ལས་འཆར་ཀ་དང་ཉེ་སྡེ་ལ་སོགས་པ་དེ་དག་རབ་ཏུ་བྱུང་སྟངས་དེ་མ་བྱུང་དུས་དེ་ལ་ཡ་རྩོད་པ་འདྲ་པོ་ཅིག་སླེབས་ནས་ཨ་ནི་དེ་དག་ལ་རྦད་དེ་སྡོམ་པ་རྣམ་པར་དག་པ་མ་སྐྱེས་པ་དང་། དགེ་སློང་སྡོམ་པ་སྒྲུབ་པའི་གནས་སྐབས་དེ་ལ་ཁོ་ལ་ངེས་འབྱུང་གི་བསམ་པ་བརྟན་པོ་མི་འདུག་བ། མེད་པའི་རྒྱུ་མཚན་ག་རེ་ཟེར་ན་དང་པོ་གཉིས་པོ་དེ་ནི་ཨ་ནི་ལྟོ་ཡི་ཕྱིར་རབ་ཏུ་བྱུང་འདུག་བ། དེ་འོག་མ་གཉིས་པོ་དེ་ངོ་མ་ཐུབ་པར་རབ་ཏུ་བྱུང་འདུག་བ། ཨ་ནི་ཉེ་སྡེ་ནི་སྲོག་ལ་སྲོག་གཅོད་ལ་སྤྲོ་བའི་ཆེད་དུ་རབ་ཏུ་བྱུང་འདུག་ཟེར་བ། ད་དེ་འདྲའི་གི་གླེང་གཞི་མང་པོ་ཅིག་ཡོང་དུས་ད་འདིའི་སྐབས་སུ་སྤྱིར་བཏང་ལོ་ན་ཆུང་ཆུང་སྒང་ལ་རབ་ཏུ་བྱུང་ཡ་དེ། ཀུན་དགའ་བོའི་ཚ་བོ་བྱིས་པ་གཉིས་ཀྱི་ལོ་རྒྱུས་དེ་ད་ལྟ་འདུལ་བ་གླེང་བུ་ཆེན་མོ་གླེང་བུ་ནང་ལ་གསུངས་བཞག་ཡ་ད་ངེད་ཀྱི་འདུག་ཁྱུག་ཙམ་མཇལ་རྒྱུ་བྱུང་ས། དེ་ཡིན་དུས་ད་ཚང་མ་ཞུས་བཞག་པ་ནི་དུས་ཚོད་ཀྱི་འདང་ཡ་རེད་མི་འདུག་དེ་སྙིང་བསྡུས་ར་ཅིག་མ་ཞུས་པ་ཡིན་ན། དང་པོ་ཕ་གིའི་སྟོན་པ་མཉན་ཡོད་ལ་བཞུགས་བསྡད་པའི་སྐབས་དེ་ལ་ཡ། འཕགས་སྐྱེས་པོས་ཨ་ནི་སེར་སྐྱའི་གྲོང་ཁྱེར་དེ་ནང་ལ་ཡ་ཤཱཀྱའི་རིགས་རྒྱུད་ཆ་ཚང་དག་པ་རྩ་མེད་བཏང་ཡག་གི་དེ་འདྲའི་གི་ལས་ཅིག་བརྩམས་ནས། ཨ་ནི་ཀུན་དགའ་བོ་ཚ་བོ་གཉིས་ཀྱི་ཡབ་ཡུམ་གཉིས་ཀ་ཨ་ནི་བསད། སྤུ་གུ་གཉིས་ད་གྲོང་གསེབ་བར་དུ་ལྷག་དུས་ཨ་ནི་མཉན་ཡོད་ཀྱི་ཚོང་པ་མང་པོ་ཅིག་སེར་སྐྱ་ལ་ཕར་ཚོང་དུ་སོང་། ཚོང་དུ་འགྲོ་བའི་གནས་སྐབས་དེ་ལ་ཨ་ནི་སྤུ་གུ་དེ་གཉིས་ཀྱི་གདོང་པ་ལ་ལྟ་ནས་ད་ག་རང་ཀུན་དགའ་བོའི་ཚ་བོ་ཡིན་པ་ཨ་ནི་ངོ་ཤེས། ངོ་ཤེས་དུས་ཚོང་པ་རྣམས་ཀྱིས་ཨ་ནི་སྤུ་གུ་དེ་གཉིས་ལ་སྐད་ཆ་དྲིས་ནས་ཀྱང་ཁྱེད་རང་གཉིས་ཕ་མ་གཉིས་ག་པར་ཡོད་ལབ་དུས་ཕ་མ་གཉིས་འཕགས་སྐྱེས་པོས་བསད་སོང་། འོ་ན་ཁྱེད་རང་གཉིས་ཀུན་དགའ་བོ་ཕ་གི་ཡོད་ར་མཉན་ཡོད་ལ་ཡོད་ར་དེ་ལ་ཕར་མ་འགྲོ་ནས་ག་རེ་བྱས་ཡོད་ཟེར་དེ་དྲི་བ་ཞིག་བཏང་དུས་ཨ་ནི་སྤུ་གུ་གཉིས་ཀྱིས་ང་གཉིས་ག་འདྲས་སེ་འགྲོ་དགོས་ཁྲིད་མཁན་སུ་གང་ཅིག་ཡོད་མ་རེད་ཟེར་ཞུ་དུས་ཨ་ནི་ཚོང་པ་དེ་དག་གིས་ཁྱེད་རང་གཉིས་ཏོག་ཙམ་སྒུག་དང་ཨ་ནི་ཁོ་ཁྲིད་ཆོག་ཟེར་ཕར་ཁྲིད། ཨ་ནི་རྒྱལ་བྱེད་ཚལ་ཅིག་ཕ་གིར་རྒྱལ་བྱེད་ཚལ་གྱི་ཨ་ནི་སྒོ་ཆེན་དེ་འཁྲིས་ལ་མར་སླེབས་བྱས་དུས་ཀུན་དགའ་བོ་གིས་ད་སྤུ་གུ་གཉིས་ཀྱི་གདོང་པ་ལ་བལྟས་ནས་ད་ག་རང་སྲིང་མོའི་བུ་ཡིན་པ་ར་འཕྲོད། ར་འཕྲོད་ནས་དེ་ནས་གཡས་གཡོན་གྱི་ཁྱེད་རང་གཉིས་སྤུ་གུ་ཕ་མ་གཉིས་ག་རེ་བྱས་སོང་ཞུ་དུས་གསུང་དུས་ཙམ་པ་ལ་དེ་ངའི་ཕ་མ་གཉིས་ད་བསད་སོང་། འཕགས་སྐྱེས་པོས་བསད་སོང་ལབ་ནས་ཀུན་དགའ་བོ་མྱ་ངན་ཞེ་པོ་བྱས། ད་བར་དགེ་སློང་རྣམས་ཀྱིས་ཨ་ནི་སྤུ་གུ་དེ་གཉིས་ག་རེ་རེད་སྐད་ཆ་དྲིས་དུས་ངའི་སྲིང་མོའི་བུ་རེད། ད་དེ་འདྲའི་བྱས་ད་བསོད་སྙོམས་ལེན་ག་འགྲོ་དུས་ད་ཀུན་དགའ་བོ་བསོད་སྙོམས་ལེན་ག་འགྲོ་དུས་ད་སོ་སོ་ལྟོ་འགྲངས་ཙམ་མ་གཏོགས་རག་གི་མ་རེད་བ། དེ་ཡིན་དུས་ད་སྤུ་གུ་དེ་གཉིས་ལ་ག་རེ་སྤྲད་གི་རེད་ཟེར་དེ་འདྲའི་དགེ་སློང་ནང་ཕན་ཚུན་ཕར་ཚུར་གླེང་སློང་བྱས་དུས་ཨ་ནི་དགེ་སློང་རྣམས་ཀྱིས་གྲོས་བསྡུར་འདྲ་པོ་ཅིག་བྱས་ནས་ཁྱེད་ད་དགེ་སློང་རྣམས་ལ་མེ་ཏོག་དང་འབྲས་བུ་དེ་འདྲ་ཡར་ཕུལ་བཅུག་ནས་ཨ་ནི་ལྷུང་བཟེད་ཀྱི་ལྷག་འཕྲོ་ད་ཞལ་ལག་ལྷག་འཕྲོ་དེ་ཁོ་གཉིས་ལ་སྤྲད་ན་འགྲིག་གི་རེད་ཟེར་དེ་འདྲའི་འདྲ་པོ་བྱུང་། དེ་ནས་ཁོ་གཉིས་ལ་ཞལ་ལག་ལྷག་འཕྲོ་དེ་ཉི་མ་ཁ་ཤས་སྤྲད། ཨ་ནི་དགེ་སློང་རྣམས་ཡང་སོ་སོ་ལྟོ་མ་འགྲངས་དུས་ཙམ་པ་ལ་ཨ་ནི་ལྷག་འཕྲོ་དེ་ཡང་སྤྲད་ཡང་མཚམས་འདྲ་པོ་བཞག་ཨ་ནི་ཀུན་དགའ་བོ་ད་ཁོ་རང་གིས་ཉི་མ་གཅིག་ལ་བསོད་སྙོམས་ཕེབས་དུས་ཙམ་པ་ལ་བསོད་སྙོམས་ག་ཚོད་རག་ཡིན་ན་ཕྱེད་ཀ་དེ་ཁོ་རང་གིས་མཆོད། ཕྱེད་ཀ་དེ་ཨ་ནི་ཁོ་རང་གི་ཚ་བོ་གཉིས་ལ་སྤྲད་དུས་ཨ་ནི་དུས་ཚོད་གང་འཚམ་དེ་ཨ་ནི་རྦད་དེ་ཀུན་དགའ་བོ་རྦད་དེ་སྐུ་གཟུགས་ཨ་ནི་སྐྱ་བོ་སེང་སེང་པོ་ལ་སོགས་པ་དེ་འདྲས་གྱུར། ཨ་ནི་སྟོན་པ་ཤཱཀྱ་ཐུབ་པས་དེ་གཟིགས་ནས་ཨ་ནི་ཀུན་དགའ་བོ་དགེ་སློང་རྣམས་ལ་དེ་ཀུན་དགའ་བོ་དེ་འདྲའི་གཟུགས་པོ་སྐྱོ་པོ་དེ་འདྲ་ག་རེ་བྱས་ཏེ་ཆགས་འགྲོ་གི་རེད། ཨ་ནི་མར་བཀའ་འདྲི་གནང་དུས་དགེ་སློང་རྣམས་ཀྱིས་ཁོ་རང་གི་ཚ་བོ་གཉིས་ཡོང་བསོད་སྙོམས་ཕྱེད་ཀ་དེ་ཁོ་ལ་སྤྲད། བསོད་སྙོམས་ཕྱེད་ཀ་དེ་ཁོ་རང་ཟ་དུས་ཨ་ནི་ཟས་ཀྱི་བཅུད་མ་འདང་ནས་དེ་འདྲ་གི་སྐུ་གཟུགས་སྐྱོ་པོ་ཆགས་འགྲོ་རེད་ཟེར། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་ཨ་ནི་སྤུ་གུ་གཉིས་དེ་ཨ་ནི་རབ་ཏུ་བྱུང་བཞག་ན་འགྲིག་གི་རེད་བ་ཟེར་ལབ་ནས་མར་གསུངས་དུས་ཙམ་པ་ཀུན་དགའ་བོ་གིས་རབ་ཏུ་བྱུང་ན་དེ་འགྲིག་གི་རེད། ད་ལྟ་ལོ་15་ལོན་ཡོད་མ་རེད། འོ་དེ་འདྲའི་དེ་དུས་ཕལ་ཆེར་སྐབས་དེ་དུས་ལ་དགེ་ཚུལ་གྱི་རབ་ཏུ་བྱུང་བ་ལ་ཕལ་ཆེར་ལོ་15་ལོན་དགོས་ཡོད་པའི་བཟོ་རེད། ད་ཀུན་དགའ་བོའི་གསུང་སྟངས་དེ་ལ་བརྟེན་ནས་ཡིན་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེས་པའི་ཨ་ནི་སྐྱེས་པ་མཛད་པ་པོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཁོ་རང་ཡིན་དུས། དེ་ནས་དགེ་སློང་གི་གནས་ནས་ཕར་བྱ་རོག་ཕར་སྐྲོད་ནུས་ས་འདུག་མི་འདུག་ཟེར་སྐད་ཆ་དྲིས་དུས་དེ་ཕལ་ཆེར་རྔོ་ཐོགས་གོ་ཟེར་དེ་ཕན་ཐོགས་ས་རེད། འོ་ན་དེ་འདྲ་ཡིན་པ་ཡིན་ན་ཨ་ནི་རབ་ཏུ་བྱུང་ཤོག་ང་ཚོ་ད་ལྟ་དགེ་ཚུལ་གྱི་སྡོམ་པ་སྒྲུབ་དུས་ཙམ་པ་ལ་བྱ་རོག་སྐྲོད་ནུས་ན་ཕལ་ཆེར་དགེ་ཚུལ་གྱི་སྡོམ་པ་དེ་ཕར་གནང་ཆོག་ཡོད་པའི་བཟོ་འདྲ་དེ་འདྲའི་ཅིག་སྐྱེས་པ་ཡོང་བསྡད་ཡ་དེ་སྐབས་དེ་དུས་དེ་འདྲ་ཅིག་རེད་འདུག་འོ་ད་དེ་གླེང་གཞི་དེ་འདྲ་དེ་ཙམ་ཡིན་མ་གཏོགས་ད་བཤད་ཡག་གི་དུས་ཚོད་ཞེ་དྲག་ཡོད་ས་མ་རེད། ཨ་ནི་འོག་ལ་མར་མང་པོ་ཅིག་ཁོ་གཉིས་དགྲ་བཅོམ་པའི་གོ་འཕང་ཐོབ་སྟངས་དང་གནས་བརྟན་བགྲེས་པོ་མང་པོ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུ་ཡག་དོགས་འདྲི་མང་པོ་ཅིག་དང་མོའུ་འགལ་བུས་ཨ་ནི་རྫུ་འཕྲུལ་འདྲ་མི་འདྲ་བསྟན་ནས་ཡིད་འབྱུང་བ་དང་ཨ་ནི་དེ་བ་ལས་ཐར་པ་ལས་ཅིག་དད་པ་དང་དང་བ་སྐྱེ་ཡ་དེ་འདྲ་མང་པོ་ལོ་རྒྱུས་མང་པོ་ཅིག་འདུག་ད་དེ་ཞུ་ཡག་གི་ཕལ་ཆེར་དུས་ཚོད་དེ་དེ་རིང་ཁོམ་ཡིན་ས་མ་རེད། དེ་འདྲ་རེད། དེ་ནས་ད་ང་གཙོ་ཆེ་ཤོས་ད་རེས་ཕམ་འདྲའི་ཉེས་བྱས་ཡིན་དུས་ཙམ་པ་ལ་ད་ཕམ་འདྲའི་ཉེས་བྱས་ཟེར་སྤྱིར་བཏང་མ་གཞི་ཁ་སང་རེད་ད་རེས་ཞོགས་ཀས་རེད། དེའི་ཐོག་ལ་ཡང་གླེང་སློང་དེ་བྱུང་སོང་། ད་ཕམ་འདྲའི་ཉེས་བྱས་ཟེར་དེ་ལ་སྤྱིར་བཏང་སྒྲ་བཤད་འདྲ་པོ་བཤད་པ་ཡིན་ན་བྱེད་ལས་ཕམ་པ་དང་འདྲ་བ་རེད། ཉེས་བྱས་དེ་ཕལ་ཆེར་སྡེ་ལྔ་ཡིན་ན་ནི་ཉེས་བྱས་ཀྱི་སྡེར་མ་གཏོགས་མ་གཏོགས་པའི་བཟོ་འདྲ་ཅིག་དེ་འདྲའི་མཁས་པ་རྣམས་ཀྱི་འདུལ་བའི་གཞུང་དེ་འདྲ་ལ་གསུང་སྟངས་དེ་འདྲ་འདུག་ཕམ་འདྲའི་ཉེས་བྱས་ཀྱི་མར་སྒྲ་བཤད་གནང་དུས་ཙམ་པ་བྱེད་ལས་ཕམ་པ་དང་འདྲ་ཞིང་སྡེ་ཚན་ཉེས་བྱས་ཀྱི་ཁོངས་སུ་གཏོགས་པས་ན་ཨ་ནི་ཕམ་འདྲའི་ཉེས་བྱས་ཟེར་འོ་དེ་འདྲ་ཅིག་གསུངས་འདུག་དེ་ཙམ་དུ་མ་ཟད་ད་ལྟ་ཕམ་འདྲའི་ཉེས་བྱས་གཅིག་ལས་གསུང་སྟངས་བྱས་པ་ཡིན་ན་ཕམ་འདྲའི་ཉེས་བྱས་ལབ་དགོས་ཡ་དང་གཙོ་བོ་ག་འདྲ་རེད་ལབ་པ་ཡིན་ན་ཁོ་དགེ་ཚུལ་དེ་བསྟན་པ་ལ་ཞུགས་པ་མ་རྫོགས་པ་རེད། བསྙེན་པར་རྫོགས་པ་ལབ་དུས་བསྙེན་རྫོགས་ཞེས་པའི་བསྙེན་པར་རྫོགས་ཡ་དེ་ཨ་ནི་བསྟན་པ་ལ་ཨ་ནི་ཞུགས་པ་ཡོངས་ཚང་ཚར་བ་སོགས་དེ་འདྲ་ཅིག་གོ་དགོས་འདུག་དེ་ཡིན་དུས་བསྟན་པ་ལ་ཞུགས་པ་མ་རྫོགས་པས་ཨ་ནི་ཕམ་པ་ལ་སོགས་པའི་དེ་འདྲ་གི་ད་ཕམ་འདྲའི་ཉེས་བྱས་ལ་འཇུག་པ་ཡིན་ན་ཡང་ཨ་ནི་ཉེས་བྱས་མ་གཏོགས་སྐྱེ་གི་མ་རེད། ད་དེ་ཡིན་ན་སྡེ་ལྔའི་ནང་ཚན་དུ་བཅུག་པའི་ཉེས་བྱས་དེ་ཕལ་ཆེར་ཡིན་གྱི་རེད་དྲན་འདུག་མ་གཏོགས་ཕལ་ཆེར་ལྟུང་བ་ཡིན་ན་ཉེས་བྱས་ཡིན་པས་ཁྱབ་ལབ་དེ་འདྲ་ཅིག་འདུག་ཡིན་ནི་གསུང་སྟངས་དེ་འདྲ་ཅིག་འདུག་འོ་ད་དེའི་ཐོག་ལ་ངས་གླེང་གཞི་ཙམ་དེ་འདྲ་ཅིག་ཡིན། ད་དེའི་སྐབས་དུ་ཕམ་པ་བཞིའི་ནང་ནས་གཙོ་ཆེ་ཤོས་ད་ལྟ་ངས་ཞུ་ཡ་དེ། ད་ང་ནམ་རྒྱུན་ང་ཚོ་དགེ་ཚུལ་གྱི་སྤྱོད་དེ་སྲོག་གཅོད་བཤེས་དང་མ་བྱིན་ལེན་མི་ཚངས་སྤྱོད་དང་རྫུན་དུ་སྨྲ་ཟེར་འདུག་བ། ཕམ་པ་བཞི་པོ་དེ་དུས་སུ་རིམ་པ་མར་བསྟན་སྟངས་དེ་སྤྱིར་བཏང་ད་འདུལ་བའི་གཞུང་སྡོམ་དེ་ལྟར་གསུང་སྟངས་བྱས་པ་ཡིན་ན་གོ་རིམ་ཕམ་བཞི་བསྐལ་པ་དང་པོའི་དུས་བྱུང་རིམ་དང་མཐུན་གཞན་རྣམས་བསྐྱེད་རིམ་བཞིན་གསུངས་ཡོད་ར་བསྐྱེད་རིམ། དེ་ཡིན་དུས་ཕལ་ཆེར་ཕམ་པ་བཞི་པོ་དེ་རིམ་པ་མར་བྱུང་སྟངས་དེ་གླེང་གཞི་བྱུང་རིམ་དང་མཐུན་པའི་སྒོ་ནས་མར་ཅིག་གསུངས་བཞག་པས་གཞན་ཨ་ནི་ཚང་མ་བསྐྱེད་པའི་རིམ་པ་དེ་བྱས་ནས་གསུངས་བཞག་རེད་ཟེར་དེ་འདྲ་ཅིག་སྡོམ་ནང་ལ་དེ་འདྲ་ཅིག་འདོན་གྱི་འདུག་འོ་དེ་ཡིན་དུས་དང་པོ་སྲོག་གཅོད་ཀྱི་ཕམ་པ་དེ་བྱུང་བ་བྱས། ད་སྲོག་གཅོད་ཀྱི་ཕམ་པ་དེ་ཡོང་ཡ་བྱུང་ཡ་དེ་ཡང་གླེང་གཞི་དེ་དང་པོ་ཏོག་ཙམ་ཤེས་ཧ་གོ་བ་ཡིན་ན་དེ་ནས་ ཡག་ས་རེད་དྲན་འདུག་ད་མདོར་བསྡུས་ན་ད་རང་སྤྱིར་བཏང་མ་ཤེས་སྲོག་གཅོད་ཕམ་པ་དེ་ལས་གཅིག་ཞུས་ཚར་སོང་། ད་སྟོན་པ་མོའུ་འགལ་ཆུ་ཀླུང་ཡིད་འོང་ལྡན་ཟེར་དེ་འདྲ་ཞིག་འགྲམ་ནས་བཞུགས་བསྡད་པའི་གནས་སྐབས་དེ་ལ་ཨ་ནི་དགེ་སློང་མང་པོ་ལ་ཨ་ནི་ཁྱེད་རང་ཚོ་མི་སྡུག་པ་སྒོམ་ཤོག་མི་སྡུག་པ་སྒོམ་ན་ཨ་ནི་ཡོན་ཏན་ལྷག་པ་དེ་འདྲ་ཐོབ་ཀྱི་རེད་གསུངས་དུས་ཙམ་པ་ཨ་ནི་དགེ་སློང་དེ་དག་མི་སྡུག་པ་སྒོམ་དུས་སོ་སོ་གི་ད་ལུས་དེ་ལ་རྦད་དེ་ཁྲ་བོ་གནག་སོང་གནག་སོང་གི་ཡ་གང་དེ་ཡ་དེ་འདྲའི་གི་མི་སྡུག་པ་ཡིད་དུ་མི་འོང་བ་དེ་འདྲ་སྒོམ་དེ་ཨ་ནི་སོ་སོ་རྦད་དེ་གཡང་ལ་མཆོངས་ཐག་པས་བཅིངས་མཚོན་གྱིས་འདེད། ཨ་ནི་དེ་འདྲ་དེ་དགེ་སློང་ཁ་ཤས་དེ་འདྲ་བྱེད་མི་ཐུབ་དུས་ཙམ་པ་ཨ་ནི་དགེ་སློང་སྦེད་བྱེད་ཟེར་གྱི་འདུག་བ། རི་དྭགས་མདོག་ཁ་ཤས་ཀྱིས་དབྱུག་པ་ཅན་ལབ་ཀྱི་འདུག་ཁ་ཤས་ཀྱིས་དགེ་སློང་རི་དྭགས་མདོག་ཟེར་དེ་འདྲ་དགེ་སློང་དགེ་སྦྱོང་སྦེད་ཟེར་གྱི་འདུག་བ། འོ་དེ་ལས་ཨ་ནི་ཁྱེད་རང་གིས་ང་སྲོག་ཕྲོགས་ཅིག་དང་ངའི་ཆོས་གོས་སྣམ་སྦྱར་ལ་སོགས་པ་ཆ་ཚང་ཁྱེད་རང་རག་གི་རེད་ཟེར་དེ་འདྲ་ལབ་དུས་ཨ་ནི་དགེ་སྦྱོང་སྦེད་ཀྱིས་ཨ་ནི་དགེ་སློང་རིམ་པ་བཞིན་དུ་དེ་འདྲ་ཕར་ཕ་གི་ལ་མཉན་ཡོད་ད་དགོན་པ་དེ་ལ་ཕར་སླེབས་དུས་དགེ་སློང་60་ཐམ་པ་ཨ་ནི་དེ་འདྲ་བསད་ཀྱི་འདུག་བ། བསད་པ་ལ་སོགས་པ་ཅིག་དང་ཨ་ནི་གསོ་སྦྱོང་གི་ཚེས་15འི་དུས་སུ་ཡང་དགེ་སློང་མང་པོ་ཅིག་ཉུང་ཉུང་ཞེ་པོ་ཆགས། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཀུན་དགའ་བོ་ལ་དེ་དག་ལ་བཀའ་འདྲི་གནང་དུས་ཨ་ནི་དེ་འདྲའི་མི་སྡུག་པ་སྒོམ་པ་ལ་དེ་ནས་སོ་སོ་རང་སྲོག་བཅད་ཨ་ནི་གཞན་གྱི་སྲོག་གཅོད་པ་ལ་སོགས་པ་དེ་འདྲ་མང་པོ་བྱུང་ནས་ཨ་ནི་དགེ་སློང་མང་པོ་དེ་འདྲ་ཤི་འདུག་ཟེར་ཡར་ཞུ་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་རྦད་དེ་དེ་འདྲ་བསད་པ་ཡིན་ན། མི་བསད་པ་ཡིན་ན་ནི་ཕམ་པ་དེ་འདྲ་འབྱུང་གི་རེད་ཟེར་ནས་ཨ་ནི། ལེགས་པར་རྣམ་པར་དཔྱོད་གཟིགས་པའི་སྒོ་ནས་ཨ་ནི་ལག་པ་དེ་བཅད་པ་རེད། འོ་དེ་འདྲ་ཅིག་གསུང་གི་འདུག་ད་དེ་ནས་སྲོག་གཅོད་ཀྱི་ཕམ་པ་དེ་མ་བྱས་དུས་སྲོག་གཅོད་ཀྱི་ཕམ་པ་ཁོ་རང་ལས་ལུས་ཀྱི་སྒོ་ནས་སྲོག་གཅོད་པ་དང་ངག་གི་སྒོ་ནས་སྲོག་གཅོད་པ་དང་ཐབས་ཀྱི་སྒོ་ནས་སྲོག་གཅོད་པ་ཟེར། རྩ་བའི་ས་བཅད་གསུམ་གྱི་ནང་དང་པོ་གཉིས་དེ་དག་ཁ་སང་སོང་ཟིན་པ་བྱས། ད་ཐབས་ཀྱི་སྒོ་ནས་སྲོག་གཅོད་པ་ཟེར་སྐབས་འདིར་རེད་འདུག་ད་ཡིན་དུས་དེ་ཡིན་དུས་འབི་ག་ལས་ཉེས་སྡེ་ཨ་ནི་སྲོག་གཅོད་ལ་རབ་ཏུ་བྱུང་བའི་ཕྱིར་ཟེར། ད་ཉེས་སྡེ་གླེང་གཞི་དཔྱད་པ་མཛད་ས་དེ་གླེང་གཞི་ཡོང་ས་དེ་ཉེས་སྡེ་རེད་འདུག་ད་ཉེས་སྡེ་གི་ལོ་རྒྱུས་བསྡུས་བསྡུས་ཅིག་ཞུས་པ་ཡིན་ན། སྔར་ཁྱིམ་བདག་སྟོབས་སྡེ་ཟེར་གྱི་འདུག་སྟོབས་སྡེ་གི་བུ་དེ་ལ་ཨ་ནི་ཉེས་སྡེ་དང་སྡེ་པ་དང་ཉེས་སྡེ་ཟེར་གཉིས་བྱུང་། སྡེ་པ་དེ་ཨ་ནི་ཁོ་རང་གི་ཕ་མ་གཉིས་ཀ་གྲོངས། ཨ་ནི་ཁྱིམ་ཐབ་འཛིན་དགོས་དུས་ཙམ་པ་ལ་ཨ་ནི་ཉེས་སྡེ་སྡེ་པ་ཚོང་ལ་སོང་ལུང་པ་གཞན་དག་ལ། ཉེས་སྡེ་དེ་བར་ཨ་ནི་ནང་ལ་བསྡད། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་སྡེ་པ་རྒྱུན་རིང་པོ་ཅིག་ཚུར་ཡོང་མ་ཐུབ་དུས་ཙམ་པ་ལ་ཨ་ནི་སྡེ་པའི་ཆུང་མ་དེ་ལ་ཨ་ནི་ཉེས་སྡེ་གི་དེ་ལས་འཁྲིག་པའི་ཆོས་ལ་སོགས་པ་བསྟན་ནས་ཨ་ནི་མངལ་ཆགས། མངལ་ཆགས་པ་ལ་བརྟེན་ནས་ཨ་ནི་སྡེ་པ་ཚུར་ཡོང་དགོས་ཡོད་པ་ཧ་གོ་དུས་ཉེས་སྡེ་ད་ག་རང་ད་རྦད་དེ་ད་འཁོན་འཛིན་འཁོན་ནང་གི་ནང་ནས་ཨ་ནི་བུད་མེད་ལ་ཆགས་པའི་འཁོན་དེ་ད་སྡུག་ཤོས་རེད་འདུག་ད་དེ་ཡིན་དུས་ཕལ་ཆེར་ད་སྲོག་ལ་ཉེན་ཁ་ཡོད་རེད་ཟེར་ནས་ཨ་ནི་ཛེ་ཏའི་ཚལ་དུ་རབ་ཏུ་བྱུང་། དེ་འདྲ་བཞུགས་བསྡད་པའི་གནས་སྐབས་དེ་ལ་ཨ་ནི་ཉེས་སྡེ་ཁོ་རང་གི་ཆུང་ཆུང་ངང་ལ་གྲོགས་པོ་སྨན་པ་ཅིག་འདུག་བ། སྨན་པ་དེ་ཨ་ནི་ཉེས་སྡེ་བཙལ་ག་སླེབས་དུས་ཙམ་པ་ལ་ཨ་ནི་སྡེ་པའི་ཆུང་མ་འདི་ལ་ཡོང་། ཉེས་སྡེ་ག་པར་འགྲོ་ཟེར། ཉེས་སྡེ་ཛེ་ཏའི་ཚལ་དུ་རབ་ཏུ་བྱུང་ཚར་རེད། རབ་ཏུ་བྱུང་ཚར་ལ་ཕ་གིར་ཡོང་། ཨ་ནི་སྐད་ཆ་དྲིས་དུས་ཉེས་སྡེ་ཁོ་རང་དང་ཐུག་ཉེས་སྡེ་ལ་སྐད་ཆ་དྲིས་དུས་ཙམ་པ་ཨ་ནི་སྡེ་པའི་ཆུང་མ་ལ་དེ་འདྲའི་འཁྲིག་པའི་ཆོས་ལ་སོགས་པ་བསྟན་ནས་ད་ལྟ་མངལ་ཆགས་ཚར་འདུག་དེ་ཡིན་དུས་ད་ང་རྦད་དེ་བུ་ཡིན་མ་གཏོགས་ཨ་ནི་སྡེ་པ་གིས་ད་ཏག་ཏག་བཞག་ས་མ་རེད། དེ་འདྲ་བྱས་དུས་ཨ་ནི་སྨན་པ་དེ་གིས་ད་གལ་ཡོད་མ་རེད། མངལ་དུ་ཆགས་པའི་སྤུ་དེ་སྤུ་གུ་དེ་མེད་པ་བཟོ་ཡག་གི་ཁོ་ལ་སྨན་ཡོད། སྨན་དེ་འདྲ་སྤྲད་བཞག་པ་ཡིན་ན་སྨན་དེ་གིས་ཨ་ནི་མངལ་ཞིག་འགྲོ་དགོས་རེད། མེད་པ་ཆགས་འགྲོ། ཨ་ནི་དེ་ཁས་འདྲ་པོ་ཅིག་ལེན། ཨ་ནི་ད་ག་རང་སྨན་པ་དེ་གིས་ཕ་གིར་བུད་མེད་དེ་གི་མངལ་ལ་ཡོད་པའི་བུ་དེ་མར་བཤིག་དེ་འདྲ་བྱས་ཏེ་ད་ལུང་པ་དེ་ན་རྦད་ད་ཉེས་སྡེ་གི་སྡིག་པའི་ལས་འདི་ལྟ་བུ་བྱས་སོང་ཟེར་ད་རྦད་དེ་ཡོངས་སུ་གྲགས་འགྲོ་ཡ་དེ་འདྲ་ཆགས་འདུག་བ། ཆགས་དུས་ཙམ་པ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡར་གསན། ཨ་ནི་དེ་འདྲ་བྱས་དུས་ད་ཁྱོད་རང་གིས་ཨ་ནི་སྨན་དང་སྔགས་དང་རིགས་དང་ད་དེ་ནས་མར་ཆ་ཚང་སྨན་གྱི་སྒོ་ནས་བསད་པ་ཟེར། ཨོ་དེ་ལྟ་ན་ཨ་ནི་དེ་ལ་དེ་འདྲ་བསླབ་པའི་བཅས་པ་མཛད་པ་རེད། ཨ་ནི་སྔགས་དང་ཟེར། སྔགས་དེ་ལ་སྤྱིར་བཏང་རྦད་དེ་གསང་སྔགས་དང་རིག་སྔགས་དང་གཟུངས་སྔགས་ཟེར་ཏེ་མང་པོ་ཞེ་པོ་འདུག་བ་དང་། དེ་ཡིན་དུས་ད་རྡོག་རྡོག་བཤད་པ་ཡིན་ན་ད་ལྟ་སྔགས་ཟེར་དེ་ལྷ་ཕོ་སྦྱར་བའི་སྔགས་དང་རིག་སྔགས་ལབ་ཡ་དེ་ལྷ་མོ་བསྐྱེད་པའི་ཨ་ནི་སྤྱིར་བཏང་རིག་སྔགས་ཟེར་དེ་དོན་དག་དངོས་གནས་ཅིག་བཤད་ཡོང་དུས་ཙམ་པ་ལས་དེ་ནང་ལོ། ཀོང་སྤྲུལ་ཡོན་ཏན་རྒྱ་མཚོས་མཛད་པའི་འགྲེལ་པ་དེ་ལས་རིག་སྔགས་ནི་བུད་མེད་ཀྱི་གཟུགས་དང་དབྱིབས་ཀྱི་ལྷ་དེ་སྟོན་པའི་སྒྲ་དང་ཨ་ནི་ཕྱག་རྒྱ་ལ་སོགས་པའོ་ཟེར་བ་དེ་འདྲ་ཅིག་རིག་སྔགས་ཟེར་དེ་ལྷ་མོ་བསྐྱེད་པའི་སྔགས་ལ་བཤད་ཀྱི་རེད། འོ་དེ་འདྲའི་གི་ད་མདོར་བསྡུས་ན་སྨན་དང་སྔགས་དང་རིག་སྔགས་ལ་སོགས་པ་དེ་དག་ལས་ཨ་ནི། བསད་པ་ལ་སོགས་པ་དང་ཨ་ནི་འཆི་བའི་ཕྱོགས་སུ་བཏང་བ་ཟེར་ཁ་སང་སྤྱིར་བཏང་མ་ཞུས་ཚོད་ཟེར་ཨ་ནི། སྡིག་སྦྲུལ་ལ་སོགས་པ་སྡིག་སྲིན་དེ་འདྲ་ཡོད་ས་གི་སྡིག་སྦྲུལ་ལ་སོགས་པ་ཡོད་ས་དེ་འདྲའི་ཕྱོགས་སུ་བཏང་བ་དང་གཡང་ལ་ཕར་བཏང་འདུག་ཨ་ནི་གང་ལྟར་རྡོག་རྡོག་ཞིག་པ་ཡང་ཁོ་སྲོག་ཆད་ས་གི་ཕྱོགས་ལ་ཕར་བཏང་བཞག་ཡ་དེ་འདྲ་དང་ཨ་ནི་མི་གཞན་ལ་ཨ་ནི་སོ་སོ་བཅས་པ་ཙམ་ན་མ་ཚད་གཞན་དག་ལ་སྤྱོད་དེ་སྤྱོད་རྫོགས་ཀྱི་གཏོང་བ་ཟེར་གྱི་ཡོད། འོ་ཐབས་སྣ་ཚོགས་ཀྱི་སྒོ་ནས་ཨ་ནི་བསད་ན་ཨ་ནི་དེ་འདྲ་གི་རྟེན་བརྟུལ་ཞུགས་དེ་ཉམས་འགྲོ་དགོས་རེད་ཟེར། འོ་དེ་འདྲ་ཅིག་རེད་འདུག་ད་དེ་སྤྱིར་བཏང་མངོན་ཤེས་ཟེར་དེ་རེད། ད་དེ་ལ་ཡང་སྤྱིར་བཏང་བས་ཞེས་གར་ཟེར། སྲོག་གཅོད་ཚུལ་དེ་ལ་ཡང་མངོན་ཤེས་ཅན་དང་ཨ་ནི་ཆར་གཏོགས་པ་ལ་གཉིས་བཤད་འདུག་ཆར་གཏོགས་པ་དེ་ལ་སྦོམ་པོ་དང་ཉེས་བྱས་གཉིས་བཤད། སྦོམ་པོ་དེ་ལ་ད་སྤྱིར་བཏང་མངོན་ཤེས་དེ་ལ་མི་རང་བསད་དགོས་ཀྱི་འདུག་ ད་སྦོམ་པོ་དེ་ལས་བྱས་དུད་འགྲོ་དང་ནི་སེམས་དམྱལ་དང་། ཡི་དྭགས་འོན་ཏེ་ལྷ་ཡང་རུང་། བསད་ན་ངན་འགྲོར་ལྟུང་བ་ཡི། སྡིག་པ་སྦོམ་པོ་ཐོབ་པར་འགྱུར། ད་དེ་ཁ་སང་སྤྱི་བཏང་བགྲོ་གླེང་ཅིག་བྱུང་ཚར་སོང་། ངས་གི་དེ་ག་ཚོགས་དྲུག་གི་ད་ལྟ་དེ་ནང་ལ་མ་ཅིག་བཀོད་བཞག་ཡོད། འདི་གསུངས་འདུག་མཆིམས་འཇམ་པའི་དབྱངས་ཀྱིས་མཛད་པའི་མཆིམས་མཛོད་ལས། གནས་བརྟན་པའི་ལས། གནས་བཞི་པ་ལས་བསྟན་པ་དེ་ག་དུ་རེད་འདུག་ཤོག་གྲངས་303དེ་ལ་རེད་འདུག་འཕྲོས་དེ་དེ་རེད་ད། དེ། འདི་ནི་ཕལ་ཆེ་བའི་དབང་དུ་བྱས་པ་སྟེ། མཚམས་མེད་བྱས་པའི་འདི་ལ་མིན། ཞེས་སམ། ཞེས་བསམ་སྦྱོར་ཉམས་པས་དགེ་རྩ་ཆད་པ་ནས་དམྱལ་བ་ནས་འཆི་བ་ན་མཚམས་སྦྱོར་བ་བཤད་པའི་ཕྱིར་རོ། སྲོག་བཅད་པ་ནི་མེད་དེ། དེ་ལས་མ་ཟད་ན་བསད་ཀྱང་མི་འཆི་བའི་ཕྱིར་དང་། འཆི་བ་ནི་ལས་ཟད་ནས་འཆི་བའི་ཕྱིར་རོ་ཟེར། དེ་རྦད་དེ་གསལ་པོ་ལ། ང་ཅི་ན་ཁ་སང་དོགས་པ་ག་བ་སླེབས་ཟེར་བ་ན། དེ་ཡི་གེ་ནི། ཡི་དྭགས་འོན་ཏེ་ལྷ་ཡང་རུང་ཟེར། ལྷ་དེ་འགྲེལ་པ་ཁ་ཤས་ནང་ལ་འདོད་ལྷ་རིགས་དྲུག་དེ་བཀོད་བཞག་འདུག་ཁ་ཤས་འདི་གཟུགས་ཁམས་གནས་རིས་17ཆ་ཚང་བ་བཀོད་བཞག་འདུག་དེ་ཡིན་དུས་ནམ་རྒྱུན་ལམ་རིམ་ཆེན་མོ་ནས་གསུངས་པ་ཡིན་ན། ནམ་འཆི་ངེས་མེད་བསམ་པ་དེ་ག་ལ་གསུངས་དུས། སྤྱིར་འཛམ་བུ་གླིང་པ་དང་སྒོས་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པ་ཟེར། དམིགས་བསལ་གྱི་འཛམ་བུ་གླིང་གི་མི་དེ་ཚེ་ལ་ངེས་པ་ཡོད་མ་རེད་དེ་གསུངས་སྟངས་ལ་དཔག་དུས། ལམ་རིམ་ནང་ལ་མར་གཅིག་འདྲེན་དུས་གཞན་དམྱལ་བ་དང་ཨ་ནི་ཡི་དྭགས། འོ་དེ་འདྲ་རྦད་དེ་ཁོ་རང་གི་ལས་ཀྱི་རྣམ་སྨིན་དེ་མ་ཟད་བར་དུ་ཚེ་འཕོ་གི་མ་རེད། ད་ག་རང་གནས་ཀྱི་རེད་ཟེར་དེ་འདྲའི་གསུང་སྟངས་ཅིག་ཡོང་གི་འདུག་དེ་ཡིན་དུས་ང་ལ་ཁ་སང་གཟུགས་ཁམས་དེ་ཚོ་ཚེ་ངེས་པ་རེད། འོ་དེ་འདྲ་ཞིག་གསུངས་འདུག་དེར་བསད་ན་ག་འདྲ་ཡོད་ན་ཟེར་ང་རང་དོགས་པ་དེ་ཟ་དུ་ཟ་སོང་སྟེ། ད་དེ་ཞིབ་པོ་ཅིག་འདི་རེད་ཟེར་ཐག་བཅད་ཞུ་ཐུབ་ཀྱི་མི་འདུག་དུད་འགྲོ་དང་ནི་སེམས་དམྱལ་དང་། ཡི་དྭགས་འོན་ཏེ་ལྷ་ཡང་རུང་། བསད་ན་ངན་འགྲོར་ལྟུང་བ་ཡི། སྡིག་པ་སྦོམ་པོ་ཐོབ་པར་འགྱུར་ཟེར་དེ་སྦོམ་པོ་དེ་རེད་འདུག་ད་ཉེས་བྱས་དེ་རེད། ཉེས་བྱས་དེ། བརྟུལ་ཞུགས་སྐད་ཅིག་བསད་སྙམ་སྟེ། ད་རྟེན་བརྟུལ་ཞུགས་ཅན་གང་ཟག་དེ་འདྲ་གིས་ཨ་ནི་ངས་བསད་དགོས་སྙམ་པའི་ཨ་ནི་བསམ་བློ་དེ་ཨ་ནི་ལུས་ཀྱི་སྒོ་ནས་ཨ་ནི་འབད་བརྩོན་བྱས་པ་དང་། ངག་གི་སྒོ་ནས་འབད་བརྩོན་བྱས་ནས་ཕ་གིར་གྲ་སྒྲིག་འདྲ་པོ་ཅིག་བྱས། ཨ་ནི་སྐྱེ་བོ་གསོན་ཡང་ད་ཕར་བསད་དགོས་ཟེར་ནས་ཕ་གི་ལ་སྦྱོར་བ་བྱས་ནས་གང་ལྟར་ཕ་གི་གསོད་ས་ཡོད་དེ་སེམས་ཅན་དེ་མ་ཤི་ན་ཡང་དེ་ལ་ཁ་ན་མ་ཐོ་བ་རྣམ་པ་གསུམ་འབྱུང་འགྲོ། ལུས་ཀྱི་སྒོ་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་ཁ་ན་མ་ཐོ་བ་རྣམ་གསུམ་འབྱུང་འགྲོ་དགོས་རེད། དེ་མ་ཟད་ཨ་ནི་རྡོ་དང་དབྱུག་གུ་དང་ཁུ་ཚུར། འཚོག་པ་དང་དེ་ལས་གཞན་པའི་གནོད་པ་དང་། བ་ལང་ལ་སོགས་པའི་གནོད་པ་བྱ། བ་ལང་ལ་སོགས་པ་ལ་གནོད་པ་བྱ། རྟ་ལ་སོགས་པ་ཞོན་ནས་ཕར་ཚུར་འགྲོ་ཡ་ཡོད་མ་རེད། དེ་འགྲོ་ན་ཉེས་བྱས་ཆགས་འགྲོ་དགོས་རེད་ཟེར། འོ་དེ་འདྲ་གཅིག་རེད་འདུག་ད་དེ་གཅིག་བྱས། དེ་སྲོག་གཅོད་ཀྱི་ཕམ་པ་དེ་འགྲོ་ཚར་བ་བྱས། ད་གཉིས་པ་ལ་མ་བྱིན་ལེན་གྱི་ཕམ་འདྲ་དེ། དེའི་སྐབས་ལ་ད་ཡང་གླེང་གཞི། སྐར་མ་5བར་དུ་མི་འདུག་དེ་སྙིང་བསྡུས་ཤིག་མ་སྡོམ་རྒྱབ། ལགས་སོ། འོ་ད་མ་བྱིན་ལེན་གྱི་ཕམ་པ་བྱུང་ས་གི་དགེ་སློང་བཟང་བྱིན་ཡིན་པ་བྱས། དེ་ལས་ཕ་མ་ཡིས་ཨ་ནི་ལམ་ལོག་པར་བསྟན་པ་ལ་བརྟེན་ནས་བུད་མེད་ལ་ཨ་ནི་ཁུ་བ་འབྱིན་པ་ལ་སོགས་པ་ལ་བརྟེན་ནས་འོ་དེ་མི་ཚངས་སྤྱོད་ཀྱི་བསླབ་པ་དེ་བཅས་པ་རེད། འོ་དེ་བྱས། ད་དེ་ལ་ཡང་ཁོ་རང་ཨ་ནི་ཕམ་པ་དངོས་བརྗོད་པ་དང་ཉེས་བྱས་བསྟན་པ་དེ་དག་གཞི་ལོངས་སྤྱོད་གྲངས་བསྟན་པ་ཟེར་ས་བཅད་བཤད་ཀྱི་འདུག་དགེ་ཚུལ་བདག་གམ་གཞན་རྣམས་ཀྱིས། རྐུ་སེམས་མཐུ་དང་རྒྱལ་པོ་ཡི། འཁྲུལ་པ་མེད་པའི་མི་གཞན་གྱི། གནས་ནས་མ་བཤགས་སྔ་ཙམ་རང་གི་ཡུལ་ནས་ཕྱུང་བའམ། བཀར་བཞག་པ་ནི་ཞེས་བྱ་དེ་ཀུན་ཚུལ་ཁྲིམས་ཞིག་པར་འགྱུར་ཟེར། ད་དེ། རྟེན་དགེ་སློང་ཚུལ་ཁྲིམས། རྟེན་དགེ་ཚུལ་ཡིན་པ་བྱས། དེ་ནས་སོ་སོ་སྐྱེ་དང་ཡང་ན་གཞན་ལ་བརྐུས་པ་ལ་སོགས་རྐུ་མ་བཏང་ནས། ཨ་ནི་རྐུ་བའི་སེམས་ཀྱི་མཐུ་དང་ཟེར་དེ་བས་དེ་མཐུ་ལ་སོགས་པ་སྔགས་དེ་འདྲས་བརྒྱབ་པ་ལ་སོགས་པ། ཨ་ནི་ལྐོག་ཏུ་བརྐུས་པ་ལ་སོགས་པ། ཨ་ནི་སེམས་ཕ་གི་ལས་གཞན་དང་རྫས་བདག་དེ་ཚོ་འཁྲུལ་པ་མེད་པ། འདུ་ཤེས་མ་འཁྲུལ་བའི་སྒོ་ནས། ཨ་ནི་མི་གཞན་གྱི་གནས་ནས་ཟེར། ད་གཞན་གྱི་གནས་ནས་མ་བཤགས་ཀྱི་སྔ་ཙམ་རང་གི་ཡུལ་ནས་ཕྱུང་བ་བཀར་བཞག་པ་ནི་ཞེས་བྱ་གི་དེ་ཀུན་ཚུལ་ཁྲིམས་ཀྱིས་ཞིག་པར་འགྱུར། ད་འདི་ག་ལ་ཅི་དང་རིན་ཐང་ཚང་བ་རྫས་དེ་ལ་རིན་ཐང་ཚང་སྟངས་དེ་མང་པོ་ཅིག་གསུངས་བཞག་ཡོད་རེད། གཞི་ལ་རྫས་དང་རྫས་རང་གི་ཡིན་པ་འདི་གཞན་གྱི་རྫས་ཡིན་པ་བདག་གིས་བཟུང་བ་རིན་ཐང་ཚང་བ་ཟེར་དེ་འདྲའི་དྲུག་ལྡན་དགོས་ཡ་གི་ཁྱད་ཆོས་མང་པོ་བཤད་འདུག་ད་དེ་རྐུ་ཕམ་སྐྱེ་ཡ་དེ། ཨ་ནི། རྐུ་བ་པོ་རྟེན་དགེ་ཚུལ་ཡིན་ན་རེད། དེ་གི་ཐོབ་བློ་སྐྱེས་པ་དང་། ཨ་ནི་ཕ་གི་གི་རྫས་བདག་དེ་གི་བདག་བློས་བཏང་བ་གཉིས། ད་ཡིག་ཆ་སོ་སོ་འདྲ་མི་འདྲ་དེ་འདྲ་མང་པོ་ཆགས་འགྲོ་དགོས་འདུག་དེ་ནས་ད་སེར་སྨད་ཀྱི་ཡིག་ཆ་འདྲ་པོ་ཅིག་ཡིན་པ་ཡིན་ན་དེ་ན་མཐར་ཐུག་ཐོབ་བློ་སྐྱེས་དང་བདག་བློ་བཏང་ཟེར་ཏེ། ངེས་པར་དུ་མཐར་ཐུག་སྐྱེ་བ་ལ་ངེས་པར་དུ་ཐོབ་བློ་སྐྱེ་བ་ཙམ་དུ་མ་ཟད་ཕ་གི་རྫས་བདག་དེ་གི་ཡང་བདག་པོའི་བློས་བཏང་གི་རེད་ཟེར། འོ་དེ་ཅིག་ཡོང་གི་འདུག་དེ་ཡོང་དགོས་ཡ་དེ་ཁུངས་གཏུགས་ས་དེ་དེ་འདྲ་ཅིག་རེད་ཤག་ད་ལྟ་ང་ཚོ་ཡང་ཁུངས་མེད་ལུང་མེད་དེ་འདྲ་རེད་མི་འདུག་ཁོ་མཐར་ཐུག་ཐོབ་བློ་སྐྱེ་དང་བདག་བློས་གཏོང་དགོས་ཡ་དེ་ག་འདྲ་སླེབས་དགོས་འདུག་ལབ་པ་ཡིན་ན། བཞི་པ་མཐར་ཐུག་གི་ཡན་ལག་ཁ་ཅིག་ད་ལྟ་འདུལ་བ་སྤྱི་དོན་ལ་གསུངས་སྟངས་དེ་རེད་ད། ཀུན་མཁྱེན་བློ་གྲོས་ལེགས་བཟང་གིས་གསུངས་པའི་བཞི་པ་མཐར་ཐུག་གི་ཡན་ལག་ལ་ཁ་ཅིག་རྐུ་བྱའི་རྫས་དེ་སྔར་གྱི་རང་གི་གནས་ནས་གནས་གཞན་དུ་སྤོས་པ་ཞིག་དགོས་ཏེ། སློབ་དཔོན་དུལ་བ་ལྷས་རྣམ་འབྱེད་ཀྱི་འགྲེལ་པ་ལས། གནས་ནས་གནས་སུ་སྤོས་པར་བྱས་ན་ཕམ་པར་འགྱུར་རོ་ཞེས་གསུངས་པའི་ཕྱིར་ཟེར་ན་སྐྱོན་མེད་དེ་ཟེར་དང་། ད་སྐྱོན་མེད་དེ་ཟེར་དེ་ག་རེ་འདུག་ལུང་དེ་ནས་རྫས་དེ་ཕ་རོལ་པོའི་རྫས་བདག་གིས་བློས་མ་བཏང་བའི་གནས་ནས་བློས་བཏང་བའི་གནས་སུ་སྤོས་པའི་མིང་གིས་བཏགས་ནས་བསྟན་པ་ཙམ་ཡིན་པའི་ཕྱིར། དེ་ཙམ་དུ་མ་ཟད་སློབ་དཔོན་ཤཱཀྱ་འོད་ཀྱིས་འོད་ལྡན་ལ་མར་ཁུངས་དྲངས་ནས་བཙལ་ཏེ། བཙལ་བས་ཀྱང་ཕ་ ཕ་རོལ་པོའི་རེ་བ་མ་ཆད་པའི་གནས་ནས་རེ་བ་ཆད་པའི་གནས་སུ་ཕྱིན་པར་བྱས་པས་ན། གནས་ནས་གནས་སུ་སྤོ་བར་བྱེད་པ་དང་ཞེས་གསུངས་པའི་ཕྱིར། འོ་དེ་ལ་ཁུངས་གཏུགས་ནས་ཨ་ནི་མཐར་ཐུག་མཐོལ་ལོ་བསྐྱེད་དང་བདག་བློས་གཏོང་ཟེར་ཏེ་ཁུངས་གཏུགས་ས་དེ་འདྲ་ཅིག་རེད་འདུག་ཞུ་ཡ་ཡིན། ཨ་ནི་ད་མ་བཤགས་ཀ་ལྔ་ཙམ་དེ་བཀོད་དགོས་ཏེ། ཨོ་ཨ་ལས་ད་ལྟ་དེ་སྐུ་ཕང་ཁ་ཐུག་རེད་དོ། ངས་ད་གིན་ཕལ་ཆེར་དེ་མི་ཚངས་སྤྱོད་ཀ་གླེང་གཞི་དེ་གསུངས་བཞག་དོ། དགོངས་དག་དེ་ད་དེ་ད་ལྟ་དགེ་སློང་ནོར་ཅན་གྱི་རེད། དགེ་སློང་ནོར་ཅན་དེ་དགེ་སློང་ནོར་ཅན་གྱི་སྐུ་ཕང་བྱུང་དུས་ཙམ་པ་ད་རིན་ཐང་དེ་ལ་ང་ཚོ་རྙོག་དྲ་མང་པོ་འདུག་ཨ་ནི་རྒྱལ་པོ་གི་ཆད་པས་ཀྱི་སྲོག་གི་ཁྲིམས་ཆད་བཅད་འགྲོ་བྱེད་དུས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཀུན་དགའ་བོ་ལ་མངགས་ནས་ཕ་གིའི་ཨ་ནི་མ་སྐྱེས་དགྲ་གི་རྒྱལ་པོའི་ཁབ་ལ་ཕ་གིའི་ལམ་སུམ་མདོ་དང་བཞི་མདོ་དེ་ལ་སོང་ན་རྒྱལ་པོ་དང་བློན་པོ་དེ་དག་ལ་ཁྱེད་རང་ཚོ་གི་རྫས་ག་ཚད་ཀྱི་རིན་ཐང་གིས་བརྐུས་པ་ཡིན་ན་དེ་ལ་ཨ་ནི་སྲོག་གི་ཁྲིམས་ཆད་ཕོག་གི་རེད་ཟེར་ནས་སྐད་ཆ་ཡག་པོ་ཅིག་དྲིས་ཤོག་ཟེར་བཏང་བཞག་དུས་ཙམ་པ་ཀུན་དགའ་བོ་དང་དགེ་སློང་མང་པོ་ཅིག་ཕ་གིར་ཕེབས་ནས་ལམ་སུམ་མདོ་དང་བཞི་མདོ་དེ་འདྲའི་རྒྱལ་པོ་དང་བློན་པོ་ལ་སོགས་པ་ལ་སྐད་ཆ་མང་པོ་དྲིས་ནས་ཨ་ནི་རྒྱལ་པོ་མ་སྐྱེས་དགྲ་གི་འཁོར་ནས་རྫས་ག་ཚད་ཀྱི་རིན་ཐང་གིས་བརྐུས་པ་ཡིན་ན་དེ་ལ་སྲོག་གི་ཁྲིམས་ཆད་ཕོག་གི་རེད་ཟེར་སྐད་ཆ་བཤད་དུས་ཨ་ནི་རྒྱལ་པོ་གིས་དེ་དག་གིས་མ་བཤགས་ཀ་ལྔ་ཙམ་ཨ་ནི་ཀ་ཤ་པ་ནས་ཞེ་ཆགས་ཤིག་བརྐུས་པ་ཡིན་ན་དེ་ནས་སྲོག་གི་ཁྲིམས་ཆད་ཕོག་གི་རེད་ཟེར་ནས་དེ་ནས་སྲོག་གི་ཁྲིམས་ཆད་ཕོག་པ་ཚུན་ཆད་ཀྱི་ད་རིན་ཐང་ཚང་བའི་རྫས་ཀྱིས་བརྐུས་པ་ཡིན་ན་ད་དེ་ལ་རྦད་དེ་སྐུ་ཕང་གི་དངོས་གཞི་སྐྱེ་དགོས་རེད་ཟེར་ཏེ་ད་ང་ཚོ་གཞི་བཅོལ་ས་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡིན་ཏེ་ད་དེང་དུས་ལ་མར་ཕབ་དུས་ག་ཚད་ཡིན་ན་ད་རྒྱལ་ཁབ་སོ་སོ་གི་ཁྲིམས་སྲོག་ཁྲིམས་ཕོག་པའི་ལས་ཀ་དེ་འདྲ་ཞིག་བྱེད་ཀྱི་ཡོད་ན་ད་ང་ཚོ་སྔས་མ་ཡིན་ན་ངེད་ཀྱི་སྒྲ་ཐག་འཁོར་ལོ་དངོས་སུ་ཐོས་མཇལ་མ་མྱོང་སྟེ་ད་ལྟ་སེར་སྨད་འདུས་མངའ་བདག་རྒྱལ་རོང་མཁན་ཟུར་རིན་པོ་ཆེ་གིས་གཅིག་གསུངས་ཡ་ཅིག་ད་ཕལ་ཆེར་དེང་སང་གི་དུས་ཚོད་དེ་ལ་ཡིན་ན་སྒོར་མོ་500་ཙམ་བརྐུས་ན་ཕལ་ཆེར་སྐུ་ཕང་སྐྱེ་གི་རེད་ཟེར་བ་དེ་འདྲས་ཅིག་གསུངས་ཏེ་ངེད་ཀྱི་སྒྲ་ཐག་ནང་ལོགས་ནས་གོ་མྱོང་། འོ་ད་དེང་སང་གི་ཚད་གཞི་དེ་ག་ཚད་ཡིན་མིན་དེ་ཞེ་དྲག་ཞེ་དྲག་ད་འདི་རེད་ཟེར་ཏེ་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད་འདུག་དེ་གཅིག་བྱས། ད་དེ་ནས་གཞི་ལོངས་སྤྱོད་ཀྱི་གནོད་པ་དེ་རེད། སྡོང་གི་རྩ་བ་འབྲས་བུའི་ཤིང་། སྡོང་བུ་ལོ་མ་ཤུན་པ་དང་། མེ་ཏོག་ཆུ་ཤེལ་ཐང་སྐྱེས་དང་། ཤིང་དང་ལོ་ཏོག་ས་ཡི་གྲུ་དང་ཞིང་དང་གོང་མ་ཤོ་གམ་དང་། དེ་བཞིན་གྲུ་ཡི་རྩེ་རྣམས་དང་། སྲོག་ཆགས་རྐང་པ་མེད་པ་དང་། ད་དེ་ནས་ཁྱོད་ཚོ་གང་དང་སྔོ་སྨན་གྱི་རིགས་ལ་སོགས་མེ་ཏོག་དང་ཤིང་ལ་ཨ་ནི་གྲུ་དང་ཤིང་དང་ཤོ་གམ་ཟེར་ཕར་ཚུར་འགྲོ་དུས་ང་ཚོ་མོ་ཊ་གི་ཁྲལ་འདྲ་པོ་སྤྲད་དགོས་ཡ་ཅིག་ཡོད་ར། འོ་དེ་ཚོ་རེད་འདུག་ཨ་ནི་སྲོག་ཆགས་རྐང་པ་མེད་པ་དང་སྦྲུལ། རྐང་གཉིས་དེ་མི་དང་བྱ། རྐང་མང་དེ་དུད་འགྲོ་ལ་སོགས་པ་དེ་དག་ཨ་ནི་དབྱིག་ལ་སོགས་པ་རིན་པོ་ཆེ་ཟེར་དེ་འདྲའི་བརྐུས་སེམས་གང་བརྐུས་ཀྱང་རིན་ཐང་ཚང་ན་ཨ་ནི་སྡོམ་པ་ཞིག་འགྲོ་དགོས་རེད། ལྷུང་བཟེད་ལ་སོགས་བརྐུས་ཁྱེར་ན་ཆོས་བཤད་ནི་སྒྲུབ་པར་བྱ། ད་ལྷུང་བཟེད་ལ་སོགས་པ་སོ་སོ་ཆོས་གོས་ལ་སོགས་པ་བརྐུས་པ་ཡིན་ན་དེ་གི་ཨ་ནི་དེ་བརྐུས་ན་སྡིག་པ་ཡོད་རེད་ཟེར་ནས་དེ་འདྲའི་ཆོས་བཤད་ནས་ཡང་ན་ཕྱིར་ལྡོག་ཐུབ་ཡ་དང་ཡང་ན་དེ་མ་ཞུ་ན་སོ་སོ་ཆོས་གོས་ལ་སོགས་པ་དེ་ལ་རིན་ཐང་ག་ཚད་ཅིག་འགྲོ་ཡོད་ན་དེ་རིན་ཐང་དེ་ཕར་སྤྲད་ནས་ཚུར་ཉོ་ཡ་རེད་མ་གཏོགས་དེ་འདྲའི་བཙན་ཐབས་ཀྱིས་ལེན་པ་ཡིན་ན་སོ་སོ་ལ་ཉེས་བྱས་སྐྱེ་འགྲོ་དགོས་རེད་ཟེར་དེ་གཅིག་རེད་འདུག་ཨ་ནི་ལའོ། ལོ་ད་དུས་ཚོད་དེ་ཡང་དེ་ཚོ་ལ་སོ་ད་དེ་ཞིག་ལ་གསུང་བཤད་གནང་ཡ་དེ་ད་ལྟ་ཕམ་པ་བཞིའི་སྐོར་དེ་རེད་དོ། དེ་ཚིག་འགྲེལ་དེ་གི་དེ་རྩ་བའི་ཁ་སང་ད་དེ་རིང་བྱས་བྱས་ནས་ཆ་ཚང་ཞིག་འགྲོ་བསྡད་ཡོད་རེད། ནང་དོན་དེ་ཁག་ཅིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་དགེ་བཤེས་ལགས་ཀྱིས་དེ་མ་གསུང་བཤད་གནད་དོན་གལ་ཆེ་བ་ཁ་ཤས་ཅིག་གསལ་སྟོན་གནང་སོང་། ཐུགས་རྗེ་བཀའ་དྲིན་ཆེ་ཞུ་བ་ཡིན། འདི་ནས་ང་ཚོ་ད་ལྟ་དྲི་བ་དྲིས་ལན་ཡང་དུས་ཚོད་ཞེ་དྲག་མི་འདུག་ད་དྲི་བ་དྲིས་ལན་དབུ་འཛུགས་ཀྱི། ལགས་སོ། དྲི་བ་ཅིག་ཕུལ་ཆོག་ཅེས། དགེ་བཤེས་ལགས་ད་ལྟ་དགེ་བཤེས་ལགས་ཀྱིས་ད་གིན་གླེང་གཞི་ཡི་སྐོར་ནས་མ་ད་ལྟ་ཅིག་གསུངས་སོང་། དེ་ནས་བྱེད་དུས་ཙམ་པ་ནས་ད་ལྟ་ཀུན་དགའ་བོའི་ཚ་བོ་གཉིས་དེ་ནས་རབ་ཏུ་བྱུང་ནས་ཅི་རེད་དེའི་རྒྱུད་ལ་སྡོམ་པ་སྐྱེ་བ་དེ་དགེ་བཤེས་ལགས་ཀྱིས་ད་གིན་གླེང་གཞི་ཡི་ནང་འཁྲུལ་ནས་ཅི་རེད་དེ་འདྲ་ཅིག་གསུངས་སོང་། དེ་གསུངས་དུས་ཙམ་པ་ནས་ད་ལྟ། ཀ་རི་ཀ་ཁོ་རང་གིས་གང་ལས་ད་ལྟ་དད་པས་རབ་ཏུ་བཟུང་ནས་ནི་ཞེས་པའི་སྐབས་སུ་ཕུན་སུམ་ཚོགས་པ་གསུམ་དེ་ཡང་དེའི་ནང་ལ་བསམ་པ་ཕུན་སུམ་ཚོགས་པ་དེ་ཡང་དེའི་ད་ལྟ་ཀ་རི་ཀ་གི་བརྗེད་བྱང་ཡི་ནང་ལོགས་ལ་ག་འདྲ་གསུངས་བཞག་ཟེར་ན་དེ་འདྲ་ཅིག་འདུག་དད་པས་རབ་ཏུ་བྱུང་ནས་ནི་ཞེས་པའི་ཚིག་འདིས་བཅོམ་ལྡན་འདས་ཀྱི་འདུལ་བ་ལས་སྐྲ་དང་ཁ་སྤུ་བྲེགས་ནས་ཆོས་གོས་ངུར་སྨྲིག་གྱོན་ཏེ་ཡང་དག་པ། དད་པས་ཡང་དག་པ་ཁོ་ན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ངོ་ཟེར། འོ་དེ་ཁ་ཐུག་ལ་ད་ལྟ་རབ་ཏུ་བྱུང་བ་དེ་ལ་ཨ་ནི་དད་པས་རབ་ཏུ་བྱུང་བ་ཁོ་ན་ཟེར་ནས་ཅི་རང་དད་པ་མེད་པ་ཡིན་ན་རབ་བྱུང་གི་སྡོམ་པ་མི་ཐོབ་པ་རོགས་ཀྱི་ད་ག་རང་སླེབས་ཀྱི་འདུག་ཨ། ལགས་ལགས། དེ་ཡིན་དུས་ཙམ་ད་རྒན་དེ་རྒན་གྱིས་ད་གིན་མར་འཕྲོས་ནས་ཅི་རང་དེ་གསུངས་པ་ནང་བཞིན་གྱི། ཚོགས་སྒྲིག་གི་ནང་ལོགས་ལ་ག་རེ་རེད་ཟེར་ན་རབ་བྱུང་གི་ཆ་ལུགས་ཅན་སྡོམ་པ་མེད་པ་ཡིན་ན་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་མ་རེད། དེ་ད་ལྟ་ཀུན་དགའ་བོའི་ཚ་བོ་དེ་གཉིས་ཀས་ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལུང་ལས་གསུངས་འདུག་དེ་དང་འགལ་འགྲོ་གི་འདུག་ཟེར་ད་ལྟ་འགལ་སྤང་བྱེད་ཀྱི་འདུག་ད་འདི་ལ་འགལ་སྤང་བྱེད་གནང་དགོས་ས་རེད་བསམ་དྲན་གྱི་འདུག་ད་འགལ་སྤང་འདྲ་བོ་བྱས་ཡིན་ན་ག་འདྲ་ཚུལ་གནང་དགོས་ཀྱི་རེད་ཟེར་ནས་ཀྱང་འགལ་སྤང་དེ་དེ་ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་དེ་དང་གཅིག་བྱས་འདི་ག་རེ་རེད། དད་པས་རབ་ཏུ་བྱུང་བ་ཁོ་ན་མ་ཡིན་པ་བྱས་ནས་ཅི་ར་འདི་གཉིས་བར་ལ་འགལ་སྤང་ཏག་ཏག་བྱས་ནས་བྱེད་དགོས་ངེས་རེད་ཀྱི་འདུག་དེ་འགལ་སྤང་དེ་ག་འདྲ་གནང་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ལགས་སོ་རིན་པོ་ཆེ། ད་དེའི་ཐོག་ལ་ངས་ཀྱི་འདི་རེད་ཟེར་ཐག་ཆོད་པོ་ཞུ་ཐུབ་ཀྱི་མེད་ད། མཁས་པ་གོང་མས་མར་གསུང་རྒྱུན་དེ་མར་ཅིག་ཞུས་བཞག་པ་ཡིན་ན། སྤྱིར་བཏང་ལོ་ཆུང་ཆུང་སྒང་ལ་དེ་འདྲའི་རབ་ཏུ་བྱུང་དུས་མཁན་སློབ་དགེ་འདུན་དང་བཅས་པའི་གནས་སྐབས་སུ་ཁྱེད་རང་ཨ་ནི་ཅིག་འཁོར་བ་ལས་ཡིད་འགྱུར་སྐྱེ་དགོས་ཡ་དེ་འདྲའི་གི་ཐོག་བསླབ་བྱ་ལམ་སྟོན་བྱས། ཨ་ནི་རྦད་དེ་དགེ་ཚུལ་སྒྲུབ་དུས་ཁྱེད་རང་ཨ་ནི་སྤྲོའམ་སྤྲོ་ལགས་ཟེར་དེ་དུས་བསམ་བློ་བཏང་གི་རེད་ཟེར། དེ་འདྲའི་གི་བསམ་པ་དེ་ཅུང་ཟད་ཅིག་སྐྱེས་པ་དེ་གི་མ་འོངས་པ་ལ་ཁོ་ངེས་འབྱུང་གི་བསམ་པ་དེ་ཐུན་མོང་ཟིན་འགྲོ་དུས་ཙམ་པ་ལ་དེ་དང་མཐུད་ཐུབ་ཡག་གི་དེ་འདྲའི་གི་གསུང་དུས་མ་གཏོགས། ངེས་པར་དུ་མི་དགེ་རབ་ཏུ་བྱུང་ཚེ་བྱུང་བ་ཚང་མ་ལ་ངེས་འབྱུང་གི་བསམ་པ་དད་པ་བརྟན་པོ་ཞེ་པོ་ཅིག་དགོས་ལབ་པ་ཡིན་ན། དེང་དུས་ཀྱི་དགེ་སློང་མང་ཆེ་ཤོས་དེ་ཨ་ནི་དགེ་སློང་མ་ཡིན་པ་ཐལ་འགྲོ་དགོས་འདུག་ཟེར་ཚོགས་དྲུག་ནང་ལ་ཐལ་བ་མང་པོ་བཏང་བཞིན་འདུག་ཨ་རིན་པོ་ཆེ། འོ་དེ་འདྲ་ཅིག་རེད། དེ་ནས་ཞུ་ཡ་གཅིག་ལ་ད་ན་རྒན་གྱིས་མར་གསུང་བཤད་གནང་དུས་ད་ན། ལྷག་འབྲས་ཉེས་བྱས་ཟེར་ཡ་དེ། ཨ་ནི་ལྟུང་བ་དེ་ལྔའི་ནང་ནས་ཉེས་བྱས་ཅིག་གསུངས་བསམ། ལྟུང་བ་དེ་ལྔའི་ནང་ནས་ཉེས་བྱས་དེ་ལྟུང་བ་དངོས་གཞི་ཚོགས་པའི་ཉེས་བྱས་ལ་ཆགས་དགོས་མ་རེད་པས། ད་ན་ཕམ་འདྲའི་ཉེས་བྱས་དེ་ཟེར་ཡ་དེ། ཨ་ནི་བསྙེན་པར་མ་རྫོགས་ཤིང་རབ་ཏུ་བྱུང་བའི་བླངས་པ་ལ་དད་པ་ཡར་ངོ་ཟེར་ཡ་དེ་བྱས་ཙང་དངོས་གཞི་མ་རྫོགས་པ། བྱས་ཙང་ག་ཟེར་དགོས་རེད། ཁོ་གཞིའི་ཡན་ལག་ལ་སེལ་བ་ཞུགས་ནས་བྱས་ཙང་ཁོ་བསྙེན་པར་མ་རྫོགས་པ་ཡིན་ཙང་དེ་ལ་ཡང་ཨ་ནི་ག་ཟེར་དགོས་རེད། ལྟུང་བ་ད་ན་ག་ས་མི་གཙང་བ་སྤྱོད་པ་དང་དེ་ཚོ་ལ་ཞུགས་ནས་ག་རེ་ཡོང་གི་རེད་ཟེར་ན། ལྟུང་བ་དངོས་གཞི་ཡོང་མ་རེད། ཕམ་འདྲའི་ཉེས་བྱས་མ་གཏོགས་སྐྱེ་གི་མ་རེད་ཟེར་ཡ་དེ་དེ་གསུང་བ་མ་རེད་པས། བྱས་ཙང་རྒན་གྱིས་ད་ན་འདི་ཕམ་འདྲའི་ཉེས་བྱས་དེ་སྡེ་ཚན་ལྔ་ཡི་ནང་ནས་ཉེས་བྱས་མ་ཁུངས་ག་ནས་གཏུག་གི་རེད། བྱས་ཙང་དེ་ནས་ན་ང་ཚོ་དེ་ག་ས་དེ་ཉེས་བྱས་གསུམ་སོ་སོ་ཅིག་ཡོད་རེད། འོ་དེ་ཚོ་ཚང་ག་ཟེར་དགོས་རེད། སྡེ་ཚན་ལྔ་ཡི་ནང་ནས་ཉེས་བྱས་ཁོངས་ལ་བཞག་ཡོད་རེད། ཨ་ནི་སྡེ་ཚན་ལྔ་ཡི་ནང་ནས་ཉེས་བྱས་ཟེར་ནས་ག་ནས་བཞག་ཡོད་རེད། རྒན་གྱིས་ཅིག་དེ་ལ་ཡང་གསུང་ལན་ཅིག་སྐྱོན་རོགས་གནང་། ལགས་སོ་དགེ་བཤེས་ལགས། ད་ངས་ཐག་ཆོད་པོ་ཅིག་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད། ཨོ་ཡིན་པ་ཡིན་ན་ད་རེ་བ་རྒན། སྤྱིར་བཏང་སྟོན་པ་སངས་རྒྱས་གཅེས་པའི་གཅེས་པ་མཛད་པ་པོ་སྟོན་པ་བཅོམ་ལྡན་འདས་དེ་ཉིད་ཀྱིས་མ་ཐབས་མཁས་པོའི་ཚུལ་གྱིས་དང་པོ་ནས་ཡར་བྱུང་དུས་ཁོ་ཉེས་པ་བཅད་མཁན་དེ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉེས་པ་ཟེར་ན་མི་འདུག་ད་ཁྲིམས་འདི་འདི་འདི་དགོས་ཀྱི་སྲུང་དགོས་ཡོད་ཟེར་མ་གསུང་མཁན་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆགས་དུས་རྦད་དེ་གདུལ་བྱ་དབང་པོ་དང་འཚམས་ནས་ཁྱོད་འདི་ག་ཚོད་ཐུབ་ས་རེད། དཔེར་ན་དགེ་སློབ་དགེ་ཚུལ་མ་གཅིག་དགེ་སློང་སྒྲུབ་པ་ལ་ད་བར་ལོ་གཉིས་བར་ལ་ལྕི་བའི་ཆོས་བརྒྱད་ལ་སོགས་པ་བསྟེན་བར་ལ་ཁོ་ག་ཚད་སྲུང་ཐུབ་ས་རེད་ཟེར་ན། དབང་པོ་དང་འཚམས་པའི་སྒོ་ཁོ་རེ་ག་ཚད་སྲུང་ཐུབ་ས་རེད་ཟེར་བཞག་དགོས་ཀྱི་འདུག་མ་གཏོགས། ཕ་གིར་ང་ཚོ་མཚམས་འདི་རེད་ཟེར་ང་ཚོ་ཞིབ་པོ་བཤད་བསྡད་ས་ཡོད་མ་རེད། ད་ག་རེ་ཟེར་ན། བྱེད་ལས་ཕམ་པ་དང་འདྲ་ཞིང་། སྡེ་ཚན་ཉེས་བྱས་ཀྱི་ཁོངས་སུ་གཏོགས་པས་ཟེར། ཉེས་བྱས་ཀྱི་ཁོངས་སུ་གཏོགས་ལབ་དུས་ཙམ་པ་ལ་སྡེ་ཚན་ལྔ་ཡིན་ན་ནི་ཉེས་བྱས་ཁོངས་སུ་ལབ་དགོས་རེད་མ་གཏོགས། ཨ་ནི་ལྟུང་བ་ཡིན་ན་ཉེས་བྱས་ཡིན་པས་ཁྱབ་ལབ་རེད་བ། ད་དེ། ཉེས་བྱས་ཀྱི་ཁོངས་སུ་གཏོགས་ཟེར་རྒྱུ་མཚན་བཤད་དགོས་ཡ་མི་འདུག་དེ་ངས་ལུང་གིས་དྲངས། ད་ལྟ་ཁུངས་ཀྱིས་དྲངས་ཤོག་གི། རབ་བྱུང་བསྙེན་པར་མ་རྫོགས་པའི་འདུལ་བ་ལ་གསུངས་སྟངས་དེ་རེད་ད། རབ་བྱུང་བསྙེན་པར་མ་རྫོགས་པའི་མི་ཚངས་པར་སྤྱོད་པ་རྩ་བ་བཞི་ལ་ཞུགས་པའི་ལྟུང་བའོ། འདི་ལ་ཕམ་འདྲའི་ཉེས་བྱས་ཟེར། དཔེར་ན་དགེ་ཚུལ་གྱིས་མི་ཚངས་པར་སྤྱོད་པའི་གཞི་ལ་ཞུགས་པའི་ལྟུང་བ་ལྟ་བུ། སྒྲ་བཤད་ནི་བྱེད་ལས་ཕམ་པ་དང་འདྲ་བའི་སྡེ་ཚན་ཉེས་བྱས་ཀྱི་ཁོངས་སུ་གཏོགས་པས་དེ་སྐད་ཅེས་བྱའོ། དགེ་ཚུལ་སོགས་རབ་ཏུ་བྱུང་བ་རྣམ་པ་གསུམ་ནི་བསྟན་པ་ལ་ཞུགས་པ་མ་རྫོགས་པས་ལྟུང་བ་ཉེས་བྱས་ལས་འཆི་བ་སྟེ། ལྟུང་བ་ཉེས་བྱས་ལས་འཆི་བ་མི་སྐྱེད་དོ། བུ་སྟོན་རིན་པོ་ཆེའི་མདོ་རྩའི་རྣམ་བཤད་ལས། དགེ་ཚུལ་ཕ་མ་དང་དགེ་སློབ་མ་ཡི་ཕམ་པ་དང་འདྲ་བའི་ཉེས་བྱས་ཀྱི་མཚམས་ནས་མཚན་ནས་རབ་ཏུ་བྱུང་བ་བསྙེན་པར་མ་རྫོགས་པའི་རྟེན་ལ་ལྷག་མ་མེད་ཀྱི་ལྟུང་བར་བཅས་པ་རྫོགས་པའོ་ཞེས་གསུངས་པ་ལྟར་རོ་ཟེར་དེ་རེད་འདུག་ཁུངས་དྲང་ཡ་དེ་འདྲ་ཅིག་ཡོད་གི། ཨོ་ད་དེ་དྲི་བ་ཅིག་བྱེད། ད་ལྟ་དེ་རྒན་སྐུ་མཁྱེན་ད་ལྟ་དེ་རྒན་གྱིས་མ་དེ་གསུང་བཤད་གནང་བ་དུས་ཙམ་པ་ཨ་ནི་ཕམ་འདྲའི་ཉེས་བྱས་ཀྱི་སྐོར་རེད་ཤག་ཟེར་དེ་རེད་གསུངས་གནང་སོང་། ད་ཁྱེད་སྤྱིར་བཏང་ད་ཕམ་འདྲའི་ཉེས་བྱས་ལ་སྦྱར་དང་སྦྱར་ཆོག་གི་ཡིན་ན་ད་ལྟ་འདི་རྒན་གྱི་དགོངས་པ་བཞེས་སྟངས་དེ་དགེ་ཚུལ་གྱི་ཀ་ཡ་ཀ་ལྔ་བཅུ་པ་ཟེར་ཏེ། ཚིག་དེ་ལ་དགེ་ཚུལ་ཟེར་ཏེ་དེ་འདྲའི་དུས་ཙམ་པ་ད་ལྟ་འདི་དེ་རུ་ལྷག་ཚིག་དེ་ཚོ་ལྷག་ཚིག་དེ་ཚོ་དགེ་ཚུལ་གྱི་ཡིན་ས་རེད་བསམ་དེ་འདྲའི་ཅིག་དགོངས་པ་བཞེས་ནས་གསུངས་ཡིན་ས་རེད་བསམ་དྲན་གྱི་འདུག་ད་འདི་དགེ་སྦྱོང་གི་ཀ་ར་ཀ་ལྔ་བཅུ་པ་ཟེར་ན་ད་དགེ་ཚུལ་གྱི་ཀ་ར་ཚིག་ལོག་བཤད་པ་དེ་གི་འགྲེལ་བཤད་ལས། ལས་ཡང་རྩོད་པ་གཅིག་འདུག་གི། ཡིན་པ་ཡིན་ན་ད་གླེང་གཞི་བྱུང་ས་དེ་དེ་རེད་གི། མི་བསད་པ་ཡིན་ན་ཕམ་པ་ཡོང་དགོས་རེད་ཟེར་ཏེ། དེ་གཅིག་རེད། ཨ་ནི་ད་ལྟ་གཉིས་པ་དེ་མཐར་ཐུག་མཐོལ་ལོ་བསྐྱེད་དང་བདག་བློས་གཏོང་ཟེར་ཏེ། བདག་བློས་མ་གཏོང་བར་དུ་ཚེ། ད་དེ་སྤྱིར་བཏང་བོད་དེ་སྒྲ་ཡང་བའི་དབང་དུ་དངོས་གནས་དྲང་གནས་ཕྱི་ཚེ་ཡང་བའི་བཟོ་འདྲ་ཡིན་ར། གཞན་དག་ད་མཐོལ་ལོ་བསྐྱེད་པ་དང་ཨ་ནི་མཐར་ཐུག་གི་རྫོགས་དགོས་ཡོད་ན། ད་དེ་ཏོག་ཙམ་སྒྲ་དོག་པའི་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་ད་ལྟ་ན་ངས་འདུལ་བ་འོད་ལྡན་ལ་ཁུངས་དྲངས་ནས་གནས་ནས་གཞན་གནས་ནས་གནས་སུ་ཕྱིན་པ་ཟེར་ཏེ། ཕ་གིའི་རེ་བ་མ་ཆད་པའི་གནས་ནས་རེ་བ་ཆད་པའི་གནས་སུ་ཕྱིན་པ་ཡིན་ན་གཞི་ནས་མཐར་ཐུག་མཐོལ་ལོ་སྐྱེ་གི་རེད་ཟེར་འོད་ལྡན་ཁུངས་གཏུགས་དྲངས་བཤད་པ་རྒན། ལགས་སོ། ད་ངེད་ཀྱིས་དྲི་བ་ཐུང་ཐུང་ཅིག་ཡོད། ལགས། དགེ་བཤེས་ལགས་ཀྱིས་ད་ལྟ་ཕམ་འདྲའི་ཉེས་བྱས་འདི་སྡེ་ཚན་ལྔ་ཡི་ནང་ནས་ཉེས་བྱས་ལ་བཞག་དགོས་རེད་འདི་ལ་གསུངས་སོང་བ། ལགས་ལགས། ད་དེ་ཡིན་ན་དེ་འདྲ་བའི་ཨ་ནི་ལྟུང་བ་བྱུང་མཁན་གྱི་དགེ་ཚུལ་འདི་ལ་ཡང་ཕམ་འདྲ་ཉེས་བྱས་འདི་ཕྱིར་བཅོས་བྱེད་དུས་ཙམ་པ་ནས་མིང་རིས་བརྗོད་པའི་སྒོ་ནས་དག་གི་རེད་པས། ད་ང་ཚོ་ཕམ་པ་ཡིན་ན་ལྐོག་ལྐོག་དབྱུང་གསུམ་དང་སྐད་ཆ་ཅིག་བཤད་དགོས་རེད་བ། ད་དགེ་ཚུལ་འདི་ལ་ཨ་ནི་སྡེ་ཚན་ལྔ་ཡི་ནང་ནས་ཉེས་བྱས་འདི་བཞག་པ་ཡིན་ན་ཨ་ནི་འདུལ་བའི་གི་གཞུང་ཡོངས་གྲགས་ཁོ་རང་ནང་ལ་མཚན་ཉིད་འདི་བཞག་འོང་དུས། ལྟུང་བ་གང་ཞིག་ཨ་ནི་སྡེ་ཚན་མིང་རིས་བརྗོད་པའི་སྒོ་ནས་བཤགས་པས་དག་ཏུ་རུང་བ་ཟེར་ན་ནི་ཉེས་བྱས་ཀྱི་མཚན་ཉིད་དེ་འདི་བཞག་མ་རེད་པས། ལགས། འོ་འདི་ལ་ག་འདྲ་ཞིག་གསུང་རོགས་གྱིས། ལགས་སོ། ད་ནམ་རྒྱུན་རྒན་ཅིག་རྩོད་པའི་གནས་སྐབས་དེ་ལ་འདུལ་མཛོད་དེ་ལ་ཡང་དགོས་དགོས་པ་ལ་ཁྱབ་པ་མེད་ཟེར་གྱི་ཡོད་རེད་རྒན། དགོས་པ་གང་ཞིག་ལ་ཁྱབ་པ་མེད། དགོས་དགོས་པ་ལ་ཁྱབ་པ་མེད་ཟེར་དེ་འདྲ་ཅིག་ཡོད་རེད་རྒན། དོན་དག་ལ་ཐུག་དུས་ཙམ་པ་ནས་ས་མཚམས་དེ་ཕྱེ་ཤིང་དང་མ་ཕྱེ་དབྱེ་བ་དཔྱད་དགོས་རེད་བ། ད་ཉེས་བྱས་བྱུང་མཁན་གྱི་སྡེ་ཚན་དེ་ག་ས་ཕམ་འདྲ་བྱུང་མཁན་གྱི་ཉེས་བྱས་དེ་རྒྱུད་ལྡན་གང་ཟག་དེ་གི་ཨ་ནི། ད་ལྟ་ད་ཅིག་འཚོལ་དགོས་དུས་ཙམ་པ་འདི་ཁྱད་པར་དེ་གསལ་པོ་བྱས་ནས་གཙང་མ་བཟོས་དགོས་རེད་མ་གཏོགས་དེ་འདྲའི་བར་སྣང་ཁར་ལྡིང་བསྡད་ན་ཨ་ནི་ཁོ་ལས་ཀ་དེ་འདྲས་བཟོ་ས་རག་གི་མ་རེད་བ་ཡ། ལགས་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 རྒན། ད་གཙང་མ་ད་ངས་བཟོ་ཐུབ་ས་མ་རེད་རྒན། དགོངས་དག་དེ་མ་རེད་བ། ལགས་སོ། ང་དྲི་བ་ཅིག་ད་དུས་ཚོད་རྫོགས་སོང་ཡང་ང་ཚོ་ལ་དུས་ཚོད་སླེབས་ཡོད། ལགས་སོ། ད་དགེ་བཤེས་ལགས་དེ་ཚོ་གཞུང་དེ་ད་ལྟ་ཕམ་པ་ཟེར་ན་ད་ཕམ་འདྲའི་ཉེས་བྱས་བཞིའི་སྐོར་ཚིག་འགྲེལ་དེ་དེ་ཁ་སང་དང་དེ་རིང་གི་འགྲོ་བའི་གཞི་ཡིན་ན་དགེ་བཤེས་ལགས་ཀྱིས་འདི་ན་གླེང་གཞི་དང་གནད་དོན་མང་པོ་ཅིག་གསལ་སྟོན་དང་གསལ་པོ་ཞིག་བཟོས་གནང་སོང་། འདི་ཚོའི་ཐོག་ལ་ཡང་ང་ཚོ་བསྐྱར་དུ་དགོངས་པ་བཞེས་དགོས་ཡ་དང་དེ་འདྲའི་གནད་དོན་མང་པོ་བྱུང་སོང་། ཐུགས་རྗེ་ཆེ་ཟེར་ནས་དགེ་བཤེས་ལགས་ཞུ་ཡ་ཡིན། དགེ་བཤེས་ད་ལྟ་ཐུབ་བསྟན་ཚུལ་ཁྲིམས་ལགས་བཀའ་དྲིན་ཆེ། དེ་ནས་འདི་མཇུག་གི་ད་ལྟ་གསུང་བཤད་དེ།